ཁ་རྩང་2022གི་སྤྱི་ཟླ། ཨ་ནི་སྤྱི་ཟླ་8པའི་ཚེས་པ་14ཉི་མ་དང་འདི་དེ་ང་ཁ་ན་ཌ་རྒྱལ་ཡོངས་ལ་འགྲོ་ཡ་གི་རྐང་འཁོར་ཡོད་ར། ང་ཚོས་ད་སའི་ཀལ་ཟེར་གི་ར། Bicycle Rally for Free Tibet Across Canada 2022 ཡོད་ར། ད་2022གི་ཁ་ན་ཌ་རྒྱལ་ཡོངས་ལ་ཨ་ནི་ང་ཚོས་རྐང་འཁོར་གི་ཐོག་ནས་ད་བོད་གི་ནང་གི་གནས་སྟངས་དེ་ཚོ་ཁྱབ་བསྒྲགས་བྱ་ཡ་རེད། བོད་དོན་ལས་འགུལ་བ་སངས་རྒྱས་སྐྱབས་ལགས་ཀྱིས་བོད་དོན་དྲིལ་བསྒྲགས་བྱེད་ཆེད་དུ་ཁ་ན་ཌ་རྒྱལ་ཡོངས་སུ་ཟླ་བ་3ལྷག་གི་རིང་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཞིག་འགོ་འཛུགས་གནང་ཡོད་འདུག་དེ་ཡང་ཟླ་བ་8པའི་ཚེས་16ཉིན་ཁ་ན་ཌའི་ས་གནས་ཝན་ཁུ་ཝར་ནས་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་དངོས་སུ་འགོ་བཙུགས་ཡོད་འདུག་པ་དང་། ཁོང་དང་ལྷན་དུ་ས་གནས་དེ་ནས་ཁལ་གྷ་རི་གྲོང་ཁྱེར་བར་དུ་གཞོན་སྐྱེས་སྟོབས་ལྡན་ལགས་ཀྱིས་ཀྱང་རྐང་འཁོར་ལས་འགུལ་ནང་མཉམ་ཞུགས་བྱེད་རྒྱུ་རེད་འདུག་སངས་རྒྱས་སྐྱབས་ལགས་ཀྱིས་ཕྱི་ལོ་2018ནས་བོད་མི་རིགས་དང་རྒྱལ་ཁབ་ཀྱི་དོན་དུ་ཁ་ན་ཌར་ཡོད་པའི་རྒྱ་ནག་གི་གཞུང་ཚབ་མདུན་དུ་ལས་འགུལ་སྤེལ་འགོ་བཙུགས་ནས་ད་བར་མི་ལོ་4ཡི་རིང་ལས་འགུལ་ཐེངས་212ཙམ་སྤེལ་ཡོད་འདུག་པ་མ་ཟད། བོད་དོན་ཞི་བའི་གོམ་བགྲོད་ཐེངས་དང་པོ་དེ་ཕྱི་ལོ་2020ལོའི་སྤྱི་ཟླ་6པའི་ནང་སྤེལ་ཡོད་འདུག་པ་དང་། ཐེངས་གཉིས་པ་དེ་ནི་ཕྱི་ལོ་2021ལོའི་སྤྱི་ཟླ་6པའི་ནང་དུ་སྤེལ་ཡོད་འདུག་ལ། བོད་དོན་ཞི་བའི་གོམ་བགྲོད་ཐེངས་རེ་ལ་ཉིན་གྲངས་20ལྷག་གི་རིང་གོམ་བགྲོད་བྱས་ཡོད་འདུག་དེ་བཞིན་བོད་དོན་ཞི་བའི་གོམ་བགྲོད་ཐེངས་གསུམ་པ་དེ་ཕྱི་ལོ་2022ལོའི་སྤྱི་ཟླ་6པའི་ཚེས་11ཉིན་ནས་འགོ་འཛུགས་ཀྱིས་སྤྱི་ཟླ་7པའི་ཚེས་6ཉིན་མཇུག་སྒྲིལ་བྱས་ཡོད་པ་རེད་འདུག་ཐེངས་འདིའི་ཁ་ན་ཌའི་རྒྱལ་ཡོངས་སུ་མངའ་སྡེ་10དང་རང་སྐྱོང་མངའ་ཁུལ་གསུམ་བརྒྱུད་ནས་རྐང་འཁོར་སྐོར་སྐྱོད་ཀྱི་བོད་དོན་དྲིལ་བསྒྲགས་ལས་འགུལ་སྤེལ་འཆར་ཡོད་ཁར། དུས་ཡུན་ཟླ་བ་3ལྷག་འགོར་གྱི་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་འདུག་རྐང་འཁོར་སྐོར་སྐྱོད་ལས་འགུལ་མཇུག་རྫོགས་མཚམས་སུ་མུ་མཐུད་ནས་བོད་དོན་ལས་འགུལ་རབ་དང་རིམ་པ་སྤེལ་བའི་འཆར་གཞི་ཡོད་འདུག་ཐེངས་འདིའི་ལས་འགུལ་ཐོག་སངས་རྒྱས་སྐྱབས་ལགས་ཀྱིས་རྒྱལ་སྤྱིའི་ཚོགས་སྡེ་ཁག་དང་ཁ་ན་ཌའི་གཞུང་ལ་བོད་དོན་རྒྱབ་སྐྱོར་བྱས་པའི་དགོས་འདུན་ཁག་ལྔ་བཏོན་ཡོད་འདུག་པ་དང་། དེ་དག་ནི། ༸གོང་ས་མཆོག་བོད་དུ་ཕེབས་པར་རྒྱབ་སྐྱོར་དང་། བོད་རྒྱ་གཉིས་ཀྱི་གྲོས་མོལ་བསྐྱར་གསོ། པཎ་ཆེན་རིན་པོ་ཆེ་དང་བོད་ནང་གི་ཆབ་སྲིད་བཙོན་པ་གཞན་རྣམས་གློད་བཀྲོལ་གཏང་དགོས་པ། བོད་ནང་དུ་བོད་མི་རྣམས་རྒྱ་ནག་གི་དྲག་གནོན་འོག་གནས་སྡོད་བྱེད་བཞིན་ཡོད་པ་དང་། ཕྱི་ལོ་2009ལོ་ནས་བོད་ནང་དུ་བོད་མི་170ལས་མང་བས་རང་སྲེག་རྒྱ་རྒོལ་བྱས་ཡོད་པས། བོད་ནང་དུ་འགྲོ་བ་མིའི་ཐོབ་ཐང་བརྩི་སྲུང་བྱེད་དགོས་པ། རྒྱ་ནག་གཞུང་གིས་བོད་ནང་གི་ཁོར་ཡུག་གཏོར་སྐྱོན་དང་འཛམ་གླིང་ཡོངས་སུ་ཉེན་ཚབས་བཟོ་བའི་འཛུགས་སྐྲུན་སྲིད་ཇུས་མཚམས་འཇོག་བྱེད་དགོས་པ་བཅས་ཡིན་འདུག་ཁོང་གིས་ངོ་དེབ་ཐད་གཏོང་བརྒྱུད་ནས་རང་ཉིད་བོད་མི་ཞིག་ཡིན་པའི་ཆ་ནས་བོད་ཀྱི་རྩ་དོན་ཆེད་དུ་ལས་འགུལ་རབ་དང་རིམ་པ་སྤེལ་བཞིན་ཡོད་ལ། བོད་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོས་བོད་ཀྱི་བསྟན་པ་ཆབ་སྲིད་ཀྱི་ཆེད་དུ་རང་ལུས་མེར་བསྲེགས་པའི་རླབས་ཆེན་གྱི་མཛད་རྗེས་རྣམས་རྒྱལ་སྤྱིའི་སྟེང་དུ་དྲིལ་བསྒྲགས་བྱེད་རྒྱུ་ནི་ང་ཚོའི་འོས་འགན་ཡིན་པར་དྲན་པའི་ཐོག་ནས་ལས་འགུལ་སྤེལ་བཞིན་ཡོད། ཐེངས་འདིའི་རྐང་འཁོར་སྐོར་སྐྱོད་ལས་འགུལ་ནི་ཝན་ཁུ་ཝར་ས་གནས་ནས་འགོ་འཛུགས་ཀྱིས་བོད་དོན་དྲིལ་བསྒྲགས་བྱེད་རྒྱུ་དང་། རྒྱ་ནག་གིས་བོད་ལ་ཁྲིམས་འགལ་གྱིས་བཙན་འཛུལ་བྱས་པའི་གནས་སྟངས་སོགས་འགྲེལ་བརྗོད་བྱེད་རྒྱུ་ཡིན་སྐོར་དང་། ལམ་ཁར་རྐང་འཁོར་བཏང་ནས་ཤི་སོང་ན་ཡང་སྐྱོན་མི་འདུག་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་དང་བོད་མི་ས་ཡ་དྲུག་ང་རང་གི་སེམས་སུ་བཟུང་ནས་འགྲོ་ཡི་ཡོད། ལག་ཏུ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ཡོད་ཅེས་གསུངས་འདུག་ཁོང་གིས་ལས་འགུལ་སྐབས་སུ་དཔལ་འབྱོར་ཐོག་ནས་མཐུན་སྦྱོར་གནང་མཁན་བོད་མི་མང་པོ་བྱུང་ཡོད་འདུག་པ་དང་། ཟླ་བ་3ལྷག་གི་རིང་གི་ལས་འགུལ་དེ་ནི་འགྲོ་སོང་ཆེན་པོ་ཡིན་འདུག་པས་བོད་མི་ཚོས་མུ་མཐུད་ནས་རྒྱབ་སྐྱོར་གནང་བའི་རེ་སྐུལ་ཡང་ཞུ་བཞིན་ཡོད་འདུག།